ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་དང་པོ་ལ་ཕྱི་གངས་གཟིགས་སུ་བྱོན་པས། ལྷ་འདྲེ་གདུག་པ་ཅན་རྣམས་འདུལ་ཞེས་པའི་སྙན་པ་ལ་བརྟེན་ནས། གཉའ་ནང་བ་ཀུན་གྱི་ཕྱག་མཆོད་ཀྱི་གནས་སུ་འགྱུར་ཅིང་། ཁྱད་པར་ཇོ་མོ་འུར་མས་ཆོས་ཞུས། དེའི་ཚེ་དམ་པ་རྒྱགས་ཕུ་བ་སྐུ་ན་ཕྲ་མོ་རིང་དུ་ཡོད་པ་ལ། བདག་གི་བུ་འདི་ཡང་ཆེར་སོང་བ་དང་། རྗེ་བཙུན་གྱི་ཕྱག་ཕྱིར་འབུལ་ཟེར་ཤིན་ཏུ་དད་པར་གྱུར་པའི་ས་ནས། རྩ་མ་བ་རྣམས་ཀྱིས་སྤྱན་དྲངས་ཏེ། ཕྱིན་རྡོར་མའི་ཞབས་ཏོག་འབུལ་བའི་ཚེ། རྗེ་བཙུན་གྲོང་གསེབ་ཏུ་བཞུགས་པ་དང་། འཁོར་བའི་བྱ་བ་རྣམས་གཟིགས་པས། ཤིན་ཏུ་ཐུགས་འབྱུང་བའི་རྣམ་པ་མཛད། ལ་ཕྱི་གང་ལ་འགྲོ་གསུངས་པས། རྩ་མ་བ་རྣམས་ཀྱིས། རྗེ་བཙུན་ལ་སེམས་ཅན་གྱི་དོན་ལས་ནི་མེད། ངེད་རྣམས་ཀྱི་དོན་ལ་ད་ལོ་དགུན་འདིར་བཞུགས། ཁྲིད་རེ་གསུང་བར་ཞུ། འདྲེ་ཐུལ་དང་ནམ་བྱོན་རུང་ཆོག་པས། ནངས་པར་སེལ་ངེད་རྣམས་ཀྱང་ཕྱག་ཕྱི་བྱེད་འགྲོ་ཟེར་བ་དང་། ཁྱད་པར་སྟོན་པ་ཤཱཀྱ་ཀུ་ན་དང་། ཕྱིན་རྡོར་མས་གནམ་ཟླ་དགུན་དུ་སོང་བ་དང་། གང་ལ་འོ་བརྒྱལ་ཡོང་ལུགས་སོགས་གསོལ་འདེབས་ཀྱི་ཞུ་བ་ཅི་ཕུལ་རུང་མ་གསན་པར། སྤྱིར་ང་ནཱ་རོ་པཎ་ཆེན་གྱི་བུ་རྒྱུད་གངས་ཀྱི་ང་རོས་མི་འཇིགས། མར་པའི་བཀའ་ཡང་འདུ་འཛི་དང་གཡེང་བ་སྤོངས་ལ། གནས་མི་མེད་ཀྱི་དབེན་པ་བསྟེན་གསུང་བ་ཡིན། ཁྱད་པར་ང་གྲོང་ཡུལ་དུ་གཞི་ཕབ་སྡོད་པ། འཆི་བའི་ཚེ་གསུང་འབྱོན་པར་ཐག་ཆོད་པ་དང་། རྩ་མ་པ་རྣམས་ཀྱིས་མྱུར་བར་རྗེ་བཙུན་གྱི་ཚོགས་ཆས་འབུལ་བ་དང་། ཁོ་རང་འགའ་དགུན་ཆས་ཕྱིར་ཡོང་བའི་ཆད་མདོ་བྱས་ཏེ། སྟོན་པ་ཤཱཀྱ་ཀུ་ན་དང་ཕྱིན་རྡོར་མོ་སོགས་བན་སྐྱེས་དྲུག་གིས་ཕྱག་སྐྱེམས་ཁྱེར་ཏེ་ལ་ཐོག་བར་འགྲོ་བཅས་ལ། ལ་བབས་ནས་ཀྱང་མི་བརྫང་བར་ཕྱིན། དེ་ནས་རྗེ་བཙུན་གྱིས་སྐུ་ཆས་བྱེ་བྲེ་དོ། འབྲས་བྲེ་གང་། ཤ་གཟུགས་གཅིག་མར་ཞོ་གཅིག་རྣམས་ཡོད་པ་བསྣམས་ཏེ། བདུད་འདུལ་ཕུག་མོ་ཆེར་བྱོན་ནས་བཞུགས། ཁོང་རྣམས་ཕལ་ཆེར་ལོག་ཕྱིན་པས། ལ་ཐོག་ཏུ་གནམ་འཁྲུག་བུ་ཡུག་འཚུབས་ནས། ལམ་བྱེད་པ་ཡང་དཀའ་མོ་རང་བྱུང་བས། གོང་སྨན་འཚུབ་དང་ཐབ་ཀྱང་ཡོང་བས་ཡུལ་དུ་མི་ཉིད་ཙམ་སླེབས། དེའི་ནུབ་མོ་ནས་བཟུང་སྟེ་ཁ་བ་ཉིན་མཚན་18་བབས་པས། དེར་ཟླ་བ་དྲུག་ཏུ་སྤྲིན་གཉའ་ནང་གི་འབྲེལ་ཆད་པས། སློབ་འབངས་རྣམས་ཀྱིས་རྗེ་བཙུན་གྲོངས་པར་ཐག་བཅད་དེ། ཐུགས་དགོངས་རྫོགས་ཐབས་ཀྱི་ཚོགས་མཆོད་ཕུལ། ཞེས་ས་གའི་ཟླ་བར་སོང་བ་དང་ཡང་སྔར་གྱི་བུ་སློབ་རྣམས་ཀྱིས། གངས་རྟ་བྲིས་བཤགས་ནས་རྗེ་བཙུན་གྱི་གདུང་གདན་འདྲེན་དུ་ཕྱིན་ཏེ། གནས་སུ་སླེབས་ཏུ་ཆ་བའི་ཚེ། ལྟག་ཞིག་ཏུ་ངལ་གསོ་ཞིང་བསྡད་པས། ཕ་བོང་ཞིག་གི་ཁར་ས་ཆེན་པོ་ཞིག་འཛེགས་ནས་བྱ་མང་བྱས་ཏེ། ཡུན་རིང་བོ་ཞིག་བལྟས་ནས་སོང་སྐད། དེར་ཁོང་རྣམས་ཀྱིས། ཟ་མ་གིས་རྗེ་བཙུན་གྱི་པུར་བསྲེས་ཡོད་པ་ན་ན་བཟའི་དུམ་བུ་འདྲའམ། དབུ་སྐྲ་འདྲ་བ་ཡོད་དམ་གཞན་མི་རྙེད་ཅེས་གླེངས་ཤིང་ཤིན་ཏུ་མ་དགའ་ནས་ངུ་བཞིན་ཕྱིན་པས། ས་བབས་པའི་ཤུལ་ན་ཕར་ལ་མིའི་རྐང་རྗེས་ཤིག་འདུག་དེ་ནས་འཕྲང་རིང་ཞིག་ལ་གཟིག་དང་སྟག་ཏུ་བརྫིས་ནས་སོང་བའི་འཕྲང་ལམ་དེ་ལ་སྟག་འཕྲང་གཟིག་འཕྲང་དུ་གྲགས་སོ། དེར་ཁོང་རྣམས་ཀྱང་དོགས་པ་སྐྱེས་ཏེ། ལྷ་འདྲེ་ཡིན་ནམ་སྙམ་ནས་ཐེ་ཚོམ་ཟ་ཞིང་ཡོང་བས། བདུད་འདུལ་ཕུག་མོ་ཆེར་སླེབས་ཏུ་ཉེ་བའི་ཚེ། རྗེ་བཙུན་གྱིས་མགུར་བཞེངས་པ་ཐོས་པས། འོ་ན་ཁྱི་ར་བས་རྒྱགས་ཕུལ་བའམ། གཅན་གཟན་གྱིས་བསད་པའི་ཐེད་འདྲ་རྙེད་ནས་མ་གྲོངས་པ་སྲིད་དམ་སྙམ་ནས་ཕྱིན་པས། བླ་མའི་ཞལ་ནས། གླེན་པ་ཀུན། ད་ཕྱི་དེ་ཙ་ན་ཡོང་གིན་འདུག་པ་ལ་ད་དུང་མི་སླེབས་པ་ཅི་ཡིན། གཟན་དང་ཚོད་མ་ཡང་གྲང་འགྲོ་བར་འདུག་ད་ཕུག་ཏུ་མྱུར་དུ་ཤོག་གསུངས་པས། དེར་ཁོང་རྣམས་དགའ་ཆེས་ནས་ངུ་སྤྲོ་སྟེ། ཀུན་རྗེ་བཙུན་གྱི་ཕྱག་ཞབས་ཀུན་ནས་རུབ་རུབ་འཇུས་ཏེ་ངུས་པས། རྗེ་བཙུན་གྱི་ཞལ་ནས། ད་དེ་སྐད་མ་བྱེད་པར་ཟ་མ་ཟོ་གསུངས་པས། ཁོང་རྣམས་ཀྱིས་ཀྱང་གདོན་གྱི་ཕྱག་འཚལ་སྙན་བྲིས་ནས་བཏགས་པས། སྔར་གྱི་ཆས་རྣམས་བྱེ་བྲེ་གང་ལས་མ་སྲིད་པའི་སྟེང་ནས། འབྲས་ལ་ཤ་བཏབ་པའི་ཚོད་མ་བྱས་འདུག་པ་ལ། སྟོན་པ་ཤཱཀྱ་ཀུན་ནས། ངེད་རྣམས་ཀྱི་ཟ་མ་ཚུན་མཛད་གདའ་བ། བདག་རྣམས་ཡོང་བ་རྗེ་བཙུན་གྱི་ཐུགས་ཆེན་གྱིས་གཟིགས་པ་ལགས་སམ་ཞུས་པས། རྗེ་བཙུན་གྱི་ཞལ་ནས། ངས་ཕ་བོང་གི་སྟེང་ནས་བལྟས་པས། ཁྱེད་རྣམས་ངལ་གསོ་ཞིང་འདུག་པ་མཐོང་གསུངས། ཡང་སྟོན་པ་ཤཱཀྱ་ཀུན་ནས། བདག་ཅག་རྣམས་ཀྱིས་ནི་ཕ་བོང་གི་སྟེང་ན་ས་གཅིག་ལས་རྗེ་བཙུན་མ་མཐོང་། དེ་དུས་རྗེ་བཙུན་གང་ན་བཞུགས་ཞུས་པས། རྗེ་བཙུན་གྱི་ཞལ་ནས། ས་དེ་ཀ་ང་ཡིན་མོད། རླུང་སེམས་ལ་དབང་ཐོབ་པའི་རྣལ་འབྱོར་བ་ འབྱུང་བ་བཞིའི་སྐྱེ་མཆེད་སྲིད་ཀྱིས་ནོན་པས། ལུས་འདོད་དགུར་བསྒྱུར་བའི་རྫུ་འཕྲུལ་སྟོན་ནུས་པ་ཡིན། ད་ལན་ངས་ཀྱང་ཁྱེད་རྣམས་སྐལ་ལྡན་དུ་འདུག་པས། བཀོད་པ་ལུས་ཀྱི་རྫུ་འཕྲུལ་བསྟན་པ་ཡིན། ད་དེ་ལྟར་བྱེད་པའི་གཏམ་མི་ལ་མི་ལབ་གསུངས། ཡང་གཤེན་རྡོར་མོས་ཞུས་པ། རྗེ་བཙུན་ན་ནིང་ལས་ཀྱང་སྐུ་མདངས་ཤིན་ཏུ་བཟང་བར་གདའ་བ། ལམ་སྒོ་གཉིས་ནི་ཁ་བས་ཆོད་དེ་མིའི་ཞབས་ཏོག་ནི་མེད། ལྷ་འདྲེའི་ཞབས་ཏོག་བཅས་སམ། རི་དྭགས་ཀྱི་ཐེ་རོ་འདྲ་རྙེད་པ་ལེགས་སམ་ཇི་ལྟར་ལེགས་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་ཕལ་ཆེར་ཏིང་ངེ་འཛིན་ལ་འབྱམས་ནས་ཟས་ཟ་མ་དགོས། དུས་བཟང་གི་ཚེ། མཁའ་འགྲོ་རྣམས་ཀྱིས་ཚོགས་ཀྱི་འཁོར་ལོ་སྐལ་བ་རེ་ཡང་བསྐྱལ། རེ་ཞེས་ཐུར་མགོ་ཙམ་རེ་འགམ། ཁྱད་པར་ཁར་སང་རྟའི་ཟླ་བའི་སྨད་ལ། ཁྱེད་བུ་ལམ་རྣམས་ཀྱིས་ངའི་མཐའ་བསྐོར་ནས་བཟའ་བཏུང་མང་བོ་དྲངས་པའི་ཉམས་ཤིག་ཤར་བ་ལས། ཞག་མང་བོའི་བར་དུ་ཟ་མ་ཟ་སྙིང་ཨེ་མི་འདོད་པ་ཞིག་བྱུང་བ། དེ་དུས་ཁྱེད་རྣམས་ཀྱིས་ཅི་བྱས་པ་ཡིན་གསུངས། དེར་ཁོང་རྣམས་ཀྱིས་དུས་བརྩེ་བས། ཐུགས་དགོངས་རྫོགས་པ་ཐབས་ཀྱི་མཆོད་པ་ཕུལ་བ་དང་། དུས་མཚུངས་འདུག་ཚུལ་ཞིབ་རྒྱས་ཕུལ་བས། རྗེ་བཙུན་གྱི་ཞལ་ནས། འཇིག་རྟེན་པ་རྣམས་ཀྱིས་དགེ་རྩ་རྒྱས་པར་བར་དོ་ཕན་པར་འདུག་སྟེ། དེ་བས་ཀྱང་ད་ལྟ་བར་དོ་སྐྱོབ་པ་སྟོབས་ཆེ་གསུངས། དེ་ནས་ཁོང་རྣམས་ཀྱིས་རྗེ་བཙུན་གཉའ་ནང་དུ་གདན་འདྲེན་པའི་ཞུ་བ་ནན་གྱིས་ཕུལ་བས། རྗེ་བཙུན་གྱི་ཞལ་ནས། ང་འདི་ཀ་རང་ཉམས་དགའ་ཞིང་ཏིང་ངེ་འཛིན་འཕེལ་བར་འདུག་པས་མི་འགྲོ། ཁྱེད་རང་རྣམས་སོང་གསུངས་པས། ཁོང་རྣམས་ཀྱིས་ད་ལན་རྗེ་བཙུན་ཕར་མི་འབྱོན་ན། བདག་ཅག་ལ་གཉའ་ནང་བ་ཀུན་གྱིས་ཁྱེད་ཀྱི་རྗེ་བཙུན་གྲོངས་སུ་བཅུག་པ་ཡིན་ཟེར། གཏམ་ངན་དང་ཁ་ལྕགས་ཆེན་པོ་རང་ཡོང་། ཁྱད་པར་ཇོ་མོ་ཨུར་མོས་ངའི་རྗེ་བཙུན་ཁྱེར་ལ་ཤོག་ཟེར་བའི་འཕྲིན་ངན་ཡང་ཡང་བསྐུར་བྱུང་བས། བླ་མ་མི་གཤེགས་ན་ངེད་རྣམས་ཀྱང་འདིར་འཆི་བར་སྒུག་ཅིང་སྡོད་ཞུས་པས། རྗེ་བཙུན་གྱིས་ཁོང་རྣམས་ཀྱིས་མནན་མ་ཐག་པར་འབྱོན་པར་ཞལ་གྱིས་བཞེས་ཏེ། རྗེ་བཙུན་ལ་དགུན་མཁའ་འགྲོས་མི་ལ་རས་པ་ཁྱོད་ལ་མི་དགོས་རུང་། མ་འོངས་སློབ་བརྒྱུད་ལ་དགོས་པས། གང་ལྕོགས་ཐུབ་འདི་ལྟར་གྱིས་ཟེར། མཁའ་འགྲོས་བསླབས་པ་ལྟར་བྱས་པས་བསྐྱར་ཏེ་ཁྱེར། ཁོང་རྣམས་བྱུང་བའི་ནངས་པར་ཚུར་བྱོན་པས། ལ་ཐོག་ནས་གཤེན་རྡོར་མོ་སྔོན་ལ་ཕྱིན། རྩར་མ་པ་སོགས་བུད་མེད་སློབ་མ་རྣམས་ལ། རྗེ་བཙུན་སྐུ་མ་གནང་བར་འབྱོན་ཞིང་ཡོད་བྱ་བའི་གཏམ་སྙན་བསྒྲགས། རྗེ་བཙུན་དཔོན་སློབ་ཀྱང་ཕ་བོང་དཀར་ལེབ་ཏུ་གྲོ་བཏབ་པའི་སར། གཏམ་སྙན་ཐོས་པའི་བུད་མེད་སློབ་མ་ཕོ་མོ་རྒན་བྱིས་མེད་པ་ཀུན་རྗེ་བཙུན་གྱི་གདོང་བསུ་སྟེ། ཕྱི་ལྟར་བྱུང་བ་ཀུན་གྱིས་རྗེ་བཙུན་གྱི་སྐུ་ལ་འཆང་ཞིང་ངུས་ཏེ། མན་ངག་གི་སྒོ་ནས་སྙན་འགྲེལ་བྱས། ཕྱག་དང་བསྐོར་བ་བྱས། དེའི་ཚེ་རྗེ་བཙུན་ལ། ཕྱག་མཁར་པའི་ཝེར་མ་ལྕགས་གཅིག་ཡོད་པ་དེས་ཨོམ་ཚིགས་མཛད། གང་ལྕོགས་པས་བསྐྱར་ཏེ་ཞབས་ལ་གསོལ་ཏེ། ཕ་བོང་དཀར་ལེབ་ཀྱི་སྟེང་ནས་དེར་ཚོགས་པའི་བུད་མེད་སློབ་མ་རྣམས་ལ་སྙན་འགྲེལ་མེད་ཀྱི་ལན་དུ་མགུར་འདི་གསུངས་སོ། དཔལ་དེ་རིང་བཀྲ་ཤིས་ཁྲི་གདུགས་ལ། ཁྱེད་ཕྱག་འཇུག་ཡོན་བདག་ཕོ་མོ་དང་། ང་རྣལ་འབྱོར་མི་ལ་རས་པ་གཉིས། འོ་སྐོལ་མ་ཤི་ཁྲ་པ་གློ་བ་དགའ། ང་མི་རྒན་ཀླུ་ཡི་དཀོར་མཛོད་ཡིན། གཉེན་དྲི་མེད་ཀྱི་ལན་དེ་ཀླུ་ཡིས་འཇལ། གཉེན་ལྷ་ནས་གསོན་ལ་ཐུགས་གཏད་འཚལ། ཡང་སྟག་གི་ལོ་ཡི་ལོ་ཕྱུགས་ལ། ཡོས་བུའི་ལོ་ཡི་ལོ་མགོ་ལ། ཝ་བྱི་ཟླ་བའི་ཉ་དྲུག་ལ། ང་འཁོར་བའི་ཆོས་ལ་ཡིད་འབྱུང་ནས། འབྲོག་ལ་ཕྱི་གངས་ཀྱི་ར་བ་དེར། མི་ང་ཡང་དབེན་པ་སྙེག་ཏུ་ཕྱིན། ཁོང་གནམ་ས་གཉིས་པོ་གྲོས་བྱས་ཏེ། སྐྱི་སེར་རླུང་གི་བང་ཆེན་དང་། འབྱུང་བ་ཆུ་ཀླུང་གཡས་གཡོན་ནས། ལྷོ་སྤྲིན་སྨུག་པོ་འདུན་མར་འདུས། ཉི་ཟླ་ཟུང་གཅིག་བཙོན་དུ་བཟུང་། རྒྱུ་སྐར་28་དར་ལ་རྒྱས། ཁྲིམས་ཀྱི་གཟའ་བརྒྱད་ལྕགས་སུ་བཅུག། དགུ་ཚིགས་སྐྱ་མོ་སྟོད་ལ་མནན། སྐད་འཕྲིན་ཡོངས་ལ་བོད་ཀྱིས་བཏབ། བོད་ཀྱི་མདང་གཡོག་ཐ་མ་ལ། ཁ་བ་ཉིན་གྱི་མཚན་གྱི་བབས། ཆ་ལ་ཉིན་མཚན་18་བབས། བབས་ཆེ་སྟེ་ཆེ་བ་བལ་འདབ་ཙམ། འདབ་ཆགས་བྱ་ལྟར་ལྡིང་ཞིང་བབས། ཆུང་སྟེ་ཆུང་བ་འཕང་ལོ་ཙམ། བུང་བ་ལྟ་བུར་འཁོར་ཞིང་བབས། ཡང་ཆུང་སྲན་མ་ཡུངས་འབྲུ་ཙམ། ཁུ་འཕང་བཞིན་དུ་བྲིས་ཤིང་བབས། ལར་ཁ་བ་ཆེ་ཆུང་ཚད་ལས་འདས། མཐོ་གངས་དཀར་གྱི་རྩེ་མོ་དགུང་ལ་རེག། དམའ་རྩི་ཤིང་ནགས་ཚལ་བསྙལ་ཞིང་མནན། རི་ནག་པོ་རྣམས་ལ་སྐུ་དཀར་གསོལ། མཚོ་རྦ་རླབས་ཅན་ལ་དར་ཆགས་བཏབ། གཙང་ཆབ་སྔོན་མོ་སྦུབས་སུ་བཅུག། ས་ཐོགས་མིན་མེད་པར་ཐང་དུ་མཉམ། བབས་དེ་ལྟར་ཆེ་བའི་རང་བཞིན་གྱིས། སྤྱིར་མགོ་ནག་མི་ལ་བཟང་བཙོན་བཀལ། རྐང་བཞིའི་ཕྱུགས་ལ་མུ་གེ་བྱུང་། སྒོས་རི་དྭགས་མ་མོའི་འཚོ་བ་བཅད། སྟེང་འདབ་ཆགས་བྱ་ལ་རྒྱགས་ཆད་བྱུང་། འོག་གྲྭ་བ་ཤི་བ་གཏེར་དུ་སྦས། གཅན་གཟན་རྣམས་ལ་ཁ་འཆང་བྱུང་། འདི་འདྲའི་སྐྱིད་གདུང་དཀའ་བ་ལ། ང་མི་ལ་རས་པའི་དགོས་སྐལ་དུ། སྟེང་ནས་བབས་པའི་བུ་ཡུག་དང་། དགུན་ལོ་སར་སྒང་གི་ལྷགས་པ་དང་། ང་རྣལ་འབྱོར་མི་ལའི་རས་གོས་གསུམ། མཐོ་གངས་དཀར་གྱི་ལྟོངས་སུ་འཁྲུགས་པ་ཤོར། ཁ་བ་བབ་རྒྱུ་ཆབ་ཏུ་ཞུ། རླུང་ཨ་ཨར་ཆེ་ཡང་རང་སར་ཞུ། རས་གོས་མེ་ལྟར་འབར་གྱིན་གདའ། གྱད་དཔེ་བཞག་གི་ཤི་སྲོག་དེ་རུ་གནོད། མཚོན་རྩེ་བརྒྱད་ཀྱི་ར་ཁ་དེ་རུ་སྤྲད། དཔའ་བླ་དོར་གྱི་འཁྲུག་པ་དེར་རྒྱལ་བས། སྤྱིར་ཆེ་བ་ཡོངས་ལ་ཚད་ཅིག་བཞག། སྒོས་སྒོམ་ཆེན་ཡོངས་ལ་ཚད་དོ་བོར། ཡང་སྒོས་གཏུམ་མོ་རེས་ཀྱང་ཆེ་བ་སྟོན། ནད་འདུ་བ་རྣམ་བཞི་སྲང་ལ་གཞལ། ཞེས་ནང་འཁྲུག་མེད་པར་བསྟན་འཁྲུག་གྱིས། རླུང་ཚ་གྲང་གཉིས་ཀ་བཅུད་ལ་བོར། ཞེས་ཅི་ཟེར་ཉན་པར་ཁ་ཡིས་བླངས། སྤྱི་གདོང་ཁ་བའི་གདོང་སུ་མནན། ཞེས་གཡོ་འགུལ་མེད་པར་རྩིག་པ་ཕབ། སྲིད་དམག་དཔུང་བརྒྱུད་ཀྱང་མ་ཚུད་པར། དུས་ད་རེས་ཀྱི་འཁྲུག་པ་རྣལ་འབྱོར་རྒྱལ། ང་མེས་ཀྱི་ཚ་བོ་སྟག་ལྷག་ཅན། བདུད་དབའ་ལག་གྱོན་ནས་བྲོས་མ་མྱོང་། ང་ཕ་ལ་བུ་སྐྱེས་གྱད་ཀྱི་རིགས། སྡང་དགྲ་ལ་རི་སུལ་འཆོར་མ་མྱོང་། ང་གཅན་གཟན་རྒྱལ་པོ་སེང་གེའི་རིགས། གནས་གང་ཁོངས་མིན་པར་སྡོད་མ་མྱོང་། ཤོ་མེད་ཀྱང་བྲེ་མོ་བྱེ་བ་ལགས། ང་མི་རྒན་གྱི་ཁ་ལ་གཏད་ཡོད་ན། ཞེས་སྒྲུབ་བརྒྱུད་ཀྱི་བསྟན་པ་དར་ཏེ་མཆི། གྲུབ་ཐོབ་འགའ་རེ་འབྱོན་ཏེ་མཆི། རྣལ་འབྱོར་མི་ལ་རས་པ་ང་། རྒྱལ་ཁམས་ཡོངས་ལ་གྲགས་ཏེ་མཆི། ཁྱེད་བུ་སློབ་རྣམས་བསམ་ཞིང་དད་དེ་མཆི། གཏམ་སྙན་ཞིག་ཕྱི་ནས་བརྗོད་དེ་མཆི། ང་རྣལ་འབྱོར་ཡར་ཁམས་བདེ་བར་འབྱུང་། ཁྱོད་ཡོན་བདག་རྣམས་སྐུ་ཁམས་བདེ་ལགས་སམ། ཞེས་གསུངས་པའི་ཚེ། བུད་མེད་སློབ་མ་རྣམས་དགའ་དྲགས་འུར་ཏེ་བྲོ་འཁྲབ་པས། རྗེ་བཙུན་ཡང་ཐུགས་ཉམས་འུར་བ་ལྟར་མཛད་ནས་ཞབས་བྲོ་མཛད་པས། ཕ་བོང་འདམ་བརྫིས་པ་བཞིན་དུ་ནུར་ནས་ཕ་བོང་གི་སྟེང་ཐམས་ཅད་ཞབས་རྗེས་དང་ཕྱག་འཁར་གྱི་རྗེས་ཀྱིས་གང་། སྐེད་པ་ནུར་བའི་བང་རིམ་ལོག་གེར་བྱུང་བ་དེ་ལ། སྔར་ཕ་བོང་དཀར་ལེབ་ཟེར་བ་ལ་ཞེས་བཅར་རྒྱུ་བར་གྲགས་སོ། དེ་ནས་བུད་མེད་སློབ་མ་རྣམས་ཀྱིས་གཉའ་ནང་རྩར་མར་སྤྱན་དྲངས་ནས། གཏང་རག་གི་བསྙེན་བཀུར་འབུལ་བའི་གྲལ་དུ་ལེགས་སེ་འབུམ་གྱིས། ད་ལན་རྗེ་བཙུན་སྐུ་མ་གནང་བར་ཕེབས་པ་འདི་ཅི་གང་ལས་ཡང་དགའ་བ་ཞིག་བྱུང་། སྐུ་མདངས་ནི་སྔར་བས་ཀྱང་བཟང་བོར་འདུག། ཐུགས་དམ་བཟང་བོ་ནི་ཡིད་འཁྲུངས་ཡིན། ཞབས་ཏོག་མཁའ་འགྲོ་རྣམས་ཀྱིས་བགྱིས་ལགས་སམ་ཞེས་ཞུས་པའི་ལན་དུ་མགུར་འདི་གསུངས་སོ། རྗེ་བླ་མའི་ཞབས་ལ་སྤྱི་བོས་འདུད། བྱིན་རླབས་ཀྱི་དངོས་གྲུབ་མཁའ་འགྲོའི་སྦྱིན། དམ་ཚིག་གི་བདུད་རྩི་ཕན་པ་ཆེ། དད་པས་མཆོད་པའི་དབང་བོ་གསོས། བུ་སློབ་ཀྱི་ཚོགས་གསོག་བཟང་ནས་བྱུང་། ལྟ་བའི་སེམས་ལ་སློང་ཉིད་ཤར། ལྟ་རྒྱུའི་ངོ་བོ་རྡུལ་ཙམ་མེད། ལྟ་བྱ་ལྟ་བྱེད་སྟོར་ནས་ཐལ། ལྟ་བའི་རྟོགས་ཚུལ་བཟང་ནས་བྱུང་། སྒོམ་པ་འོད་གསལ་ཆུ་བོའི་རྒྱུན། སྒོམ་རྒྱུའི་ཐུན་མཚམས་བཟུང་རྒྱུ་མེད། བསྒོམ་བྱ་སྒོམ་བྱེད་སྟོར་ནས་ཐལ། སྒོམ་པའི་སྙིང་རུས་བཟང་ནས་བྱུང་། སྤྱོད་པའི་བྱ་བྱེད་འོད་གསལ་དང་། རྟེན་འབྲེལ་སྟོང་པར་ཐག་གཅོད་པའི། སྤྱད་བྱ་སྤྱོད་བྱེད་སྟོར་ནས་ཐལ། སྤྱོད་པའི་བྱེད་ཚུལ་བཟང་ནས་བྱུང་། ཕྱོགས་ཀྱི་རྟོག་པ་དབྱིངས་སུ་ཡལ། ངོ་ལྐོག་ཆེ་བརྒྱད་རེ་དོགས་མེད། བསྲུང་བྱ་སྲུང་བྱེད་སྟོར་ནས་ཐལ། དམ་ཚིག་བསྲུང་ཚུལ་བཟང་ནས་བྱུང་། རང་སེམས་ཆོས་སྐུར་ཐག་གཅོད་ཅིང་། རང་གཞན་དོན་གཉིས་འགྲུབ་པའི་ཕྱིར། བསྒྲུབ་བྱ་སྒྲུབ་བྱེད་སྟོར་ནས་ཐལ། འབྲས་བུ་གྲུབ་ཚུལ་བཟང་ནས་བྱུང་། མི་རྒན་ང་ཡི་སྐྱིད་གླུ་འདི། དད་ཅན་སློབ་མའི་བྱིན་ལེན་ཡིན། སྒྲུབ་པའི་སྐུ་མཚམས་ཁ་བས་བསྡམས། འཚོ་བའི་ཞབས་ཏོག་མཁའ་འགྲོས་ཀྱིས། གཡའ་གངས་ཀྱི་འབབ་ཆུ་གཏོང་བའི་མཆོག། སེལ་སྒྲིབ་མེད་པར་དཔལ་ལས་གྲུབ། ལས་བྱ་དགོས་མེད་པར་བསོད་ནམས་ཚར། འཕྲལ་གསོག་འཇོག་མེད་པར་བང་མཛོད་གང་། སེམས་ལ་ལྟ་བས་ཐམས་ཅད་མཐོང་། དམན་སར་བསྡད་པས་རྒྱལ་ས་ཟིན། འདུན་མ་ཡང་རྩེ་བླ་མའི་དྲིན། བུ་སློབ་ཡོན་བདག་འཁོར་བཅས་རྣམས། དད་པའི་ཞབས་ཏོག་བྱེད་པ་ཡིས། དྲིན་ལན་ཆོས་ཀྱིས་འཇལ་བ་ཡིན། ཐུགས་དགྱེས་པར་མཛོད་ཅིག་འདིར་བྱོན་རྣམས། ཞེས་གསུངས་པས། སྟོན་པ་ཤཱཀྱ་ཀུན་ཕྱག་ཕུལ་ཏེ། ད་ལན་གྱི་ཁ་བ་ཆེན་པོ་དེ་འདྲ་བས། རྗེ་བཙུན་སྐུ་མ་གནང་བར་བྱོན་པ་དང་། ངེད་སློབ་འབངས་རྣམས་ལ་ཡང་ཤི་ཁྱད་མེད་པར། དཔོན་སློབ་ཞལ་འཛོམས་པ་འདི་ཤིན་ཏུ་དགའ་ཚོར་ཆེ་བ་ཞིག་བྱུང་ཞིང་། དེ་རིང་གི་སྐབས་སུ་ངེད་རྣམས་ལ། དྲིན་ལན་དུ། ཁྱེད་ཀྱིས་སྐྱེད་ཁ་གནང་གསུང་བ་བཀའ་དྲིན་ཆེ་བས། སྐུ་སྐྱེ་ལ་ད་ལོ་དགུན་རྗེ་བཙུན་རང་གི་ཐུགས་ཉམས་སུ་འཁྲུངས་པའི་ཆོས་ཤིག་གནང་བར་ཞུ་ཞུས་པས། རྗེ་བཙུན་གྱིས་སྟོན་པ་ཤཱཀྱ་ཀུན་ནས་ཞུས་ལན། བུད་མེད་སློབ་མ་རྣམས་ལ་བྱོན་སྐྱེས་སུ། ཐུགས་ཉམས་གནད་ཀྱི་མདོ་དྲུག་འདི་མགུར་དུ་གསུངས་སོ། རྗེ་གསུམ་ལྡན་བླ་མའི་ཞབས་ལ་འདུད། ངེད་དབེན་པ་བསྟེན་པའི་སྒོམ་ཉམས་རྣམས། དགུང་དོ་ནུབ་བཀྲ་ཤིས་བཀྲ་གང་འདིར། ཁྱོད་སྟོན་པ་ཤཱཀྱ་ཀུན་ནས་དབུ་མཛད་པའི། གདན་གང་འཛོམས་པའི་བུ་སློབ་རྣམས། སྨོན་ལམ་དག་པས་མཚམས་སྦྱར་ནས། ཡོན་བདག་རྡོར་མོ་བཟའ་ཚོ་དང་། དམ་ཚིག་ཆོས་ཀྱི་འབྲེལ་བ་ཡིས། ཁྱེད་བུ་སློབ་རྣམས་ཀྱིས་ཞུ་ཕུལ་བ། ཕ་བྱོན་སྐྱེས་ཆེ་ཞིག་གསུངས་ཚར་སྐད། དོན་དེ་ལ་ཆེད་ལན་འདི་སྐད་དོ། ང་འཁོར་བའི་ཆོས་ལ་ཡིད་འབྱུང་སྟེ། སྐྱོ་ནས་ལ་ཕྱི་གངས་ལ་ཕྱིན། དབེན་གནས་བདུད་འདུལ་ཕུག་པ་དེར། རྣལ་འབྱོར་མི་ལ་རས་པ་ངས། ཟླ་དྲུག་བསྒོམས་པའི་ཉམས་ཤར་བ། གནད་ཀྱི་མདོ་དྲུག་གླུ་རུ་ལེན། ཕྱི་ཡི་ཡུལ་དྲུག་དཔེར་བཞག་ནས། ནང་གི་སྐྱོན་དྲུག་གཏན་ལ་འབེབས། མི་ཐར་འཆིང་བའི་སྒྲོག་དྲུག་ལ། ཐབས་ཀྱིས་གྲོལ་བའི་ལམ་དྲུག་མཐོང་། རླུང་དྲུག་གདེང་དུ་འགྱུར་བ་ལས། ཉམས་ལ་བདེ་བ་རྣམ་དྲུག་ཤར། གླུ་དེ་རྗེས་བསྐྱར་ནས་མ་བླངས་ན། དོན་དེ་ཐུགས་སུ་མི་འབྱོན་པས། ཚིག་བརྡ་ཡིས་བཀྲོལ་ན་འདི་སྐད་ཡིན། ཡང་ཐོགས་ཐུག་ཡོད་ན་ནམ་མཁའ་མིན། གྲངས་ཀྱིས་བླངས་ན་སྐར་ཕྲན་མིན། གཡོ་འགུལ་ཡོད་ན་རི་བོ་མིན། འཁྲུལ་ནི་ཡོད་ན་རྒྱ་མཚོ་མིན། བསམ་པས་སླེབས་ན་ཆུ་བོ་མིན། བཟུང་དུ་ཡོད་ན་འཇའ་ཚོན་མིན། དེ་ནི་ཕྱི་ཡི་དཔེ་དྲུག་ཡིན། ཡང་ཟབ་གཏད་ཡོད་ན་ལྟ་བ་མིན། བྱིང་རྒོད་ཡོད་ན་སྒོམ་པ་མིན། བླང་དོར་ཡོད་ན་སྤྱོད་པ་མིན། རྣམ་རྟོག་ཡོད་ན་རྣལ་འབྱོར་མིན། ཤར་ནུབ་ཡོད་ན་ཡེ་ཤེས་མིན། སྐྱེ་འཆི་ཡོད་ན་སངས་རྒྱས་མིན། དེ་ནི་ནང་གི་སྐྱོན་དྲུག་ལགས། ཡང་ཞེ་སྡང་ཆེ་ན་དམྱལ་བའི་སྒྲོག། སེར་སྣ་ཆེ་ན་ཡི་དྭགས་སྒྲོག། གཏི་མུག་ཆེ་ན་བྱོལ་སོང་སྒྲོག། འདོད་ཆགས་ཆེ་ན་མི་ཡི་སྒྲོག། ཕྲག་དོག་ཆེ་ན་ལྷ་མིན་སྒྲོག། ང་རྒྱལ་ཆེ་ན་ལྷ་ཡི་སྒྲོག། འདི་མི་ཐར་འཆིང་བའི་སྒྲོག་དྲུག་ལགས། ཡང་དད་པ་ཆེ་ན་ཐར་བའི་ལམ། མཁས་བཙུན་བསྟེན་ན་ཐར་བའི་ལམ། དམ་ཚིག་གཙང་ན་ཐར་བའི་ལམ། རི་ཁྲོད་འགྲིམ་ན་ཐར་བའི་ལམ། གཅིག་པུར་སྡོད་ན་ཐར་བའི་ལམ། སྒྲུབ་པ་བྱེད་ན་ཐར་བའི་ལམ། འདི་ཐབས་ཀྱིས་སྒྲོལ་བའི་ལམ་དྲུག་ལགས། ཡང་ལྷན་ཅིག་སྐྱེས་པ་གཉུག་མའི་ཀློང་། ཕྱི་ནང་མེད་པ་རིག་པའི་ཀློང་། གསལ་འགྲིབ་མེད་པ་ཡེ་ཤེས་ཀློང་། ཁྱབ་བརྡལ་ཆེན་པོ་ཆོས་ཀྱི་ཀློང་། འཕོ་འགྱུར་མེད་པ་ཐིག་ལེའི་ཀློང་། རྒྱུན་ཆད་མེད་པ་ཉམས་ཀྱི་ཀློང་། དེ་དག་གདེང་ཅན་ཀློང་དྲུག་ལགས། ཡང་ལུས་ལ་གཏུམ་མོ་འབར་བའི་བདེ། རླུང་རོ་རྐྱང་བདུད་དུ་ཆད་པའི་བདེ། སྟོད་བྱང་ཆུབ་སེམས་ཀྱི་རྒྱུན་འབབ་བདེ། སྨད་དྭངས་མའི་ཐིག་ལེ་ཁྱབ་པའི་བདེ། བར་དཀར་དམར་ཐིག་ཕྲད་བརྩེ་བའི་བདེ། ལུས་ཟག་མེད་བདེ་བས་ཚིམ་པའི་བདེ། དེ་རྣལ་འབྱོར་ཉམས་ཀྱི་བདེ་དྲུག་ལགས། ད་གནད་ཀྱི་མདོ་དྲུག་དོན་གྱི་གླུ། ཟླ་དྲུག་བསྒོམ་པའི་ཉམས་དབྱངས་འདི། ཁྱེད་བུ་སློབ་ཚོགས་པའི་དགའ་སྟོན་མཛོད། ལར་མི་དགའ་བ་ཚོགས་པ་ད་རེས་ཙམ། ཆང་བདུད་རྩི་འཐུང་བ་ཀུན་ཀྱང་མཉེས། མི་རྒན་གླུ་རྒན་ལེན་པ་དེ། ཁྱེད་བུ་སློབ་རྣམས་ཀྱིས་ངོ་མ་ཆོག། ད་རེས་ཆེ་སྐྱེས་དེ་ལ་མཛོད། ཐུགས་ཀྱི་བར་བཀྲ་ཤིས་ཆེ་ལ་འབངས། ལས་དག་པའི་སྨོན་ལམ་འགྲུབ་པར་ཤོག་ཅེས་གསུངས་པས། གཤེན་རྡོར་མོས་རྗེ་བཙུན་རིན་པོ་ཆེ་དུས་གསུམ་སངས་རྒྱས་ལྟ་བུ་དང་མཇལ་རུང་ཞབས་ཏོག་བྱེད་པ་དང་། ཕྱག་ཕྱི་ལ་འབྲངས་ནས་ཆོས་བྱེད་པ་དག་ལྟ་ཅི་སྨོས་ཏེ། མོས་པ་ཙམ་ཡང་མི་བྱེད་པ་འདི་རྣམས་བྱོལ་སོང་བས་ཀྱང་གླེན་པ་འདུག་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་ལ་དག་མོས་པ་མ་བྱས་ཀྱང་རུང་སྟེ། མི་ལུས་རིན་པོ་ཆེ་སངས་རྒྱས་ཀྱི་བསྟན་པ་དར་དུས་ཐོབ་ནས་ཆོས་མི་བྱེད་པ་རྣམས་ཤིན་ཏུ་གླེན་པ་ཡིན་གསུངས་ནས་མགུར་འདི་གསུངས་སོ། སྒྲ་བསྒྱུར་སྨྲ་བའི་ཞབས་ལ་འདུད། ཁྱོད་གསོན་དང་ཡོན་བདག་དད་པ་ཅན། དམ་ཆོས་ཐང་མར་བརྡལ་བ་ལ། སྡིག་པ་བབ་ཅོལ་དུ་བྱེད་པ་ཤིན་ཏུ་གླེན། དཀའ་ཡང་ཐོབ་པའི་དལ་འབྱོར་ལུས་པོ་འདི། མི་ཚེ་སྟོང་ཟད་ལ་སྐྱེལ་བ་ཤིན་ཏུ་གླེན། གྲོང་ཁྱེར་ལྕང་ར་ཞིག་པའི་དུར་ཁྲོད་དུ། དུས་རྟག་ཏུ་སྡོད་པ་ཤིན་ཏུ་གླེན། བཟའ་མི་ཚོང་འདུས་མགྲོན་པོ་ལྟ་བུ་ལ། ངན་ཕྱག་ཐལ་མོ་བྱེད་པ་ཤིན་ཏུ་གླེན། ཚིག་སྙན་གྲགས་སྒྱུ་མའི་རང་སྒྲ་ལ། བྱས་ངན་སྐད་དུ་འཛིན་པ་ཤིན་ཏུ་གླེན། སྡང་དགྲ་མེ་ཏོག་བཞིན་དུ་ཡལ་རྒྱུ་ལ། ཐ་མའི་རང་སྲོག་སྐྱེལ་བ་ཤིན་ཏུ་གླེན། གཉེན་ཚན་བློ་བྲལ་རྫུན་གྱི་གསོལ་ཁང་ལ། ཤི་ཚེ་མྱ་ངན་བྱེད་པ་ཤིན་ཏུ་གླེན། ནོར་རྫས་ཟིལ་བ་ལྟ་བུའི་གཡར་བོ་ལ། སེར་སྣའི་མདུད་པས་འཆིང་བ་ཤིན་ཏུ་གླེན། ཕུང་པོ་མི་གཙང་རྫས་ཀྱིས་བསྐྱལ་བ་ལ། བཟང་འདོད་ཕྱི་དོར་བྱེད་པ་ཤིན་ཏུ་གླེན། གདམས་ངག་བདུད་རྩིའི་སྲས་མཆོག་འདི། ཟས་ནོར་དོན་དུ་འཚོང་བ་ཤིན་ཏུ་གླེན། གླེན་པ་མང་བོ་ཚོགས་པ་ལ། བསྐྱངས་ན་ལྷ་ཆོས་རང་མགོ་ཐོན། ཕོ་གྲོངས་ན་རྣལ་འབྱོར་ང་བཞིན་མཛོད། ཅེས་གསུངས་པས། དེར་ཚོགས་པའི་བུད་མེད་སློབ་མ་རྣམས་ཀྱིས་ཐུགས་རྗེས་བཟུང་། བདག་ཅག་རྣམས་ཀྱང་རྗེ་བཙུན་ལྟ་བུའི་སྤྱང་བོ་གྲུང་བོ་རང་མ་བྱུང་རུང་། གླེན་པའི་ཟླ་ལ་མ་ལུས་ཙམ་ཞིག་ཨེ་ཡོང་ལྟ་བ་ལགས་པས། རྗེ་བཙུན་ཡུལ་ཕྱོགས་འདིར་ཐུགས་ཕབ་ནས། ངེད་གསོན་པོ་རྣམས་ལ་ཆོས་གསུངས་ཤིང་བླ་མཆོད། གཤིན་པོ་རྣམས་ཡར་འདྲེན་ལ་རྒྱུན་དུ་བཞུགས་པར་ཞུ་ཞུས་པས། རྗེ་བཙུན་གྱི་ཞལ་ནས། ང་ལ་ཕྱི་གངས་ལ་སྒོམ་དགོས་པ་བླ་མའི་བཀའ་ལུང་ཡོད་པས་ཐོག་རག་ཙམ་སྡོད། གཞི་བཟུང་ནས་ཁྱོད་ཡོན་བདག་གི་ངོ་འཛིན་པའི་མི་ཆོས་ངས་མི་ཤེས། ཁྱེད་རྣམས་ཀྱང་ ང་ལ་མིག་གཉིས་འཆོར་བ་ལས་མི་ཡོང་གསུངས་ནས་མགུར་འདི་གསུངས་སོ། རྗེ་ལྷོ་བྲག་མར་པའི་ཞབས་ལ་འདུད། ཁྱེད་འདིར་ཚོགས་ཀྱི་ཡོན་བདག་ཕོ་མོ་རྣམས། ང་རྣལ་འབྱོར་མི་ལ་རས་པ་ལ། འགྱུར་མེད་ཀྱི་དད་པ་གཏིང་ནས་སྐྱེས། ཁ་ཞེ་མེད་པའི་གསོལ་བ་ཐོབ། གཞི་གཅིག་ཏུ་རྒྱུན་དུ་བསྡད་གྱུར་ན། འཕྲལ་མཉམ་དུ་འགྲོགས་པའི་སྣང་བ་སིམ། མིག་འབྲས་ཆེ་ན་བྱིན་གྱིས་ཉེ། འགྲོགས་ཡུན་རིང་ན་རེ་འཁང་མང་། བཤེས་ངན་ཐ་མའི་དམ་ཚིག་སྤྲོ། གྲོགས་ངན་གྱི་དགེ་སྦྱོར་བཟང་བོ་སྤུར། རྩོམ་ལྡན་གྱི་ཁ་ཟས་ལས་ངན་གསོག། ཡིན་མིན་ཁ་དོག་དགྲ་བོ་འཁོར། ཕྱོགས་ཆའི་གཡོ་སྒྱུ་སྡིག་པ་ཆེ། ད་གཟོད་ཁ་ལན་བསམ་ངན་འཁྲུག། ཞེན་ཟས་ཀྱི་རོ་དུམ་ཐག་ཐབས་མེད། ཁྱེར་མི་ནག་གི་ལམ་ཆོད་ཤིན་ཏུ་ལྷོད། འགྲོགས་ཀྱིན་རྙེད་ན་ཡི་མུག་ལྡང། ཚང་མང་གི་དཔོན་པོ་ཁྱི་ཁར་སྡུག། དེ་བས་རི་ཁྲོད་ཀྱི་རྣལ་འབྱོར་བ། གྲོང་ཡུལ་དུ་ལུས་ན་གྱོང་རེ་ཆེ། ང་ཕྱོགས་མེད་ཀྱི་རི་ཁྲོད་འགྲིམ་དུ་འགྲོ། ཁྱེད་དད་ལྡན་རྣམས་ཚོགས་གསོག་ངོ་མཚར་ཆེ། འདིར་ཚོགས་ཀྱི་ཡོན་ཏན་ཕོ་མོ་རྣམས། བླ་མཆོད་ཅི་ཟེར་བག་ཆགས་བཟང་། སྨོན་ལམ་གྱི་འབྲས་བུས་ཡང་ཡང་མཇལ། ཞེས་གསུངས་པས། བུད་མེད་སློབ་མ་རྣམས། ངེས་དག་རྣ་བ་མི་སུན་ཏེ། རྗེ་བཙུན་ཐུགས་སུན་དགོངས་པ་ཡིན་འདུག། ད་ཞུ་བ་ནན་གྱིས་ཕུལ་རུང་གསན་དགོངས་བྱུང་དོགས་མེད། བདག་ཅག་རྣམས་ལ་གཟིགས་ནས་ལ་ཕྱི་ལ་ཡང་ཡང་མྱུར་དུ་འབྱོན་པར་ཞུ་ཞེས་ཞུས་ནས་འབུལ་བ་མང་བོ་ཕུལ་བ་རྣམས་མ་བཞེས་པ་ལས། དེར་ཚོགས་པའི་བུ་སློབ་ཀུན་མཆོག་ཏུ་ངོ་མཚར་དུ་གྱུར་ནས། སྒང་གི་ཡུན་རིང་ཞིང་རྗེ་བཙུན་ལ་མི་ཕྱེད་པའི་དད་པ་ཐོབ་པར་གྱུར་ཏོ། གངས་མགུར་གྱི་སྐོར་རོ།